ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དམིགས་བསལ་གྱི་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་བྱས་པ་ཡིན་ན། ར་ཤི་ཡ་གིས་ད་བདུན་ཕྲག་གཅིག་གི་ནང་ལོགས་ལ་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡུ་ཁུ་རེན་ལ་བྱས་པ་དང་མཉམ་དུ། ཨ་ནི་ཡུ་ཁུ་རེན་གྱི་ས་ཆ་དམིགས་བསལ་ཅིག་ད་ར་ཤི་ཡ་གི་ལག་པ་ལ་ཤོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཡིན་ན་ཨ་ནི་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲའི་གནས་སྟངས་ཆགས་ནི་རེད། དེ་ཡིན་ཙང་མ་ད་དེ་རིང་ཕྱི་ཟླ་7པའི་ཚེས་པ་21མ་རེད་གོ། ཚེས་པ་31ཉིན་མོ་འདི་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་དེ་རིང་ར་ཤི་ཡ་གིས་དམིགས་བསལ་གྱི་དྲག་རྒོལ་ཅིག་བྱས་ཡོད་པ་དང་། དྲག་རྒོལ་དེ་འདྲ་ཡིན་ན་བདུན་ཕྲག་གཅིག་ནང་ལོགས་ལ་ཆེས་ཆེ་ཤོས་ཀྱི་དྲག་རྒོལ་ཅིག་ཟེར་གི་རེད་བ། དེ་འདྲ་ཡིན་པ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་དེའི་གི་འཕུར་གྲུ་གི་གྲངས་ཀ་ཡིན་ན་300ལྷག་ཙམ་ཅིག་དང་། ཨ་ནི་འབར་མདེལ་གྱི་རིགས་ཡིན་ན་མི་འདྲ་བ་བརྒྱད་ཙམ་ཟེར་གི་རེད་བ། དེ་འདྲ་ཅིག་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ད་རེས་ཀྱི་རྒྱལ་ས་གཙོ་བོ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ལབ་ཡ་དེའི་ནང་ལོགས་རང་ལ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ད་རེས་ཀྱི་དྲག་རྒོལ་ཆེས་ཆེ་ཤོས་བདུན་ཕྲག་གཅིག་ནང་ལོགས་ལ་དེ་འདྲ་བྱས་ནས། དེའི་གི་མི་བསད་རྒྱུ་དེ་འདྲ་ཡིན་ན་ད་ལྟ་མི་ཁ་ཤས་ཀྱི་བསམ་རྒྱུ་ཁ་ཤས་ནས་དྲུག་ལབ་གི་འདུག་ཁ་ཤས་ནས་བརྒྱད་ལབ་གི་འདུག་ད་དེའི་ནང་ལོགས་ནས་གཅིག་འདྲ་ཡིན་ན་ད་སྙིང་རྗེ་སྤུ་གུ་གཅིག་རེད་ཤག་ལོ་6བྱས་པའི་གི་བུ་གཅིག་དེ་འདྲ་གཅིག་ཡང་བསད་ཡོད་པའི་གི་གནས་ཚུལ་ཐོན་བསྡད་འདུག་དེ་ནས་དེ་བཞིན་གྱི་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་མི་མང་པོ་ཞིག་རྨས་ཡོད་པ་དང་། གསར་འགྱུར་ད་འགའ་ནང་ལོགས་བལྟ་བ་ཡིན་ན་ཁ་ཤས་ནང་50ལབ་གི་འདུག་ཁ་ཤས་ནང་ལ་80་82ཙམ་དེ་འདྲ་ལབ་བསྡད་ཀྱི་འདུག་དེ་ད་རུང་ཡིན་ན་ཅིག་ཁོ་རང་ཚོ་གི་ཞིབ་འཇུག་གི་འོག་ལ་འགྲོ་བཞིན་པ། ཨ་ནི་ཁང་པ་མང་པོ་ཅིག་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དེ་ད་དེ་ཚོ་གི་ས་དང་དེ་འདྲ་གི་འོག་ལ་ད་རུང་མི་ཡོད་སྲིད་པ་རེད། བསད་རྒྱག་འཇོག་དང་རྨས་རྒྱག་འཇོག་དེ་ཡིན་ཙང་མ་ད་རུང་ཨ་ནི་གྲངས་ཀ་དེ་ཇེ་མང་འདྲ་ཅིག་འགྲོ་ཡ་གི་དེ་འདྲ་གི་གནས་སྟངས་ཆགས་བསྡད་པ་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་དམིགས་བསལ་གྱི་ཁང་བརྩེགས་དེ་འདྲ་ལ་དྲག་རྒོལ་བྱས་ནས་ཁང་བརྩེགས་དགུ་བྱས་པ་དེ་འདྲ་བརྒྱབ་ནས། ཨ་ནི་ཁང་བརྩེགས་དེ་འདྲ་ཡིན་ན་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ཁང་པ་རྩ་ཆེན་པོ་དེ་འདྲ་ལ་དྲག་རྒོལ་བྱས་ཡོང་དུས་དེའི་སྒང་ལ་གཏོར་སྐྱོན་གཏོང་དུས་དེའི་གི་ད་ཆག་ཧྲུག་འདྲ་དང་དེ་འདྲ་ས་ལ་མར་ལྷུང་དེ་ནས་འོག་ཏུ་ནང་མེ་ཡོད་མཁན་དེ་ཚོ་ལ་ཡང་ཅིག་ཕོག་རྒྱུ་དང་དེ་འདྲ་གི་རྨས་སྐྱོན་གཏོང་རྒྱག་མཁན་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས། དེ་དང་མཉམ་དུ་ལ་ད་ད་རེས་དམིགས་བསལ་གྱི་ར་ཤི་ཡ་གི་དྲག་རྒོལ་འདི་འདྲ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ལ་གཙོ་བོ་བྱས། དེ་ཁིབ་ཟེར་རྒྱུ་དེ་ཡིན་ན་རྒྱལ་ས་ཅིག་རེད། རྒྱལ་ས་ནང་ལོགས་ལ་ཡིན་ན་ད་ས་ཆ་ཆེན་པོ་ཡོད་དུས་འདྲ་མི་འདྲ་དེ་འདྲ་ཡོད་ལེ་མེད་རེད། དེ་ཡིན་ཙང་མ་ད་གྲོང་ཁྱེར་ཆེ་ཁག་ས་ཆ་མི་འདྲ་བ་འདྲ་ཡིན་ན་གཙོ་བོ་དེ་ག་ཚོད་ཙམ་གྱི་ནང་ལོགས་ལ་བརྒྱབ་འདུག་ཟེར་དུས་ད་རེས་ད་ད་ལྟ་གི་ཡུ་ཁུ་རེན་གྱི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ཁྱོན་བསྡོམས་ཀྱི་ས་ཆ་མི་འདྲ་བ་24ཙམ་ལ་དེ་འདྲ་གི་བརྒྱབ་ཡོད་པའི་གི་གནས་ཚུལ་འདུག་ད་དེ་ཚོ་ས་ཆ་ཚང་མ་དེ་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ་ཡིན་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནས་དེ་འདྲ་ཡིན་ན་གཙོ་བོ་དེ་ད་ཁ་རྩང་ཕྱི་ཟླ་7པའི་ཚེས་པ་30ཉིན་མོ་དེ་ལ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཤར་དུ་ཁོ་རང་གི་ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་མཐུན་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་གཙོས་ཡུ་རོབ་མཐུན་ཕྱོགས་ཟེར་དགོས་པ་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་འབོད་སྐུལ་ཞུ་རྒྱུ་དེ་ད་སྔར་ལས་ལྷག་ཙམ་གྱི་ད་གོ་མཚོན་རོགས་པ་བྱེད་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་གི་ད་ལྟ་གི་སྲིད་དབང་འདི་བསྒྱུར་བཅོས་གཏོང་ཡ་ལ་ངེས་པར་དུ་ད་ཁོང་ཚོ་གིས་ཅིག་རོགས་སྐྱོར་བྱེད་རོགས་གྱིས་ཟེར་གི་དེ་འདྲའི་གི་ཁོ་རང་གི་དྲ་ལམ་གི་ཐོག་ནས་གནས་ཚུལ་ཅིག་སྤེལ་ཡོད་པའི་གི་གནས་ཚུལ་འདུག་དེ་ཐོན་པ་དང་མཉམ་དུ་ཨ་ནི་དེ་རིང་ད་ར་ཤི་ཡ་གི་དམིགས་བསལ་གྱི་གནམ་དམག་གི་དྲག་རྒོལ་ཆེན་པོ་འདི་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ད་རེས་ཀྱི་དྲག་རྒོལ་འདི་གི་ཐོག་ནས་དམིགས་བསལ་གྱི་བརྡ་གཅིག་ག་རེ་བསྟན་ཟེར་ན། ད་དེ་སྔོན་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་དེ་སྔོན་ཁོ་རང་ཉི་མ་50སྤྲད་པ་དེ་མར་ཐུང་རུ་བཏང་ནས་ཉི་མ་10རེ་12རེ་གཅིག་ནང་ལ་མར་བཟོས། ད་འདི་གི་ཉི་མ་མཐའ་མ་དེ་འདྲ་ཡིན་ན་ཕྱི་ཟླ་8པའི་གི་ཚེས་པ་8ཉིན་མོ་དེ་ལ་ཉི་མ་མཐའ་མ་གཅིག་སྤྲད་བཞག་པ་དེ་འདྲ་ཅིག་ཆགས་སོང་བ་ཡིན་པ་ཡིན་ནའི། ད་དེ་འདྲའི་ར་ཤི་ཡ་ལ་འཇིགས་སྐུལ་གཏོང་བ་ལ་མ་ལྟོས་པར་ར་ཤི་ཡ་གི་ངོས་ནས་ཡིན་ན་ད་སྔར་ལས་སྡུག་ཙམ་གྱི་དྲག་རྒོལ་ཆེ་ཆེ་ཡུ་ཁུ་རེན་ཐོག་ལ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཌོ་ནལ་ཊམ་ཕུ་གིས་དེ་འདྲའི་གི་ཉི་མ་མར་ཐུང་རུ་བཏང་ནས་ཅིག་ར་ཤི་ཡ་ལ་འཇིགས་སྐུལ་གཏོང་ཡ་དེ་འདྲ་ཡིན་ན་འདི་གི་ཐོག་ལ་ར་ཤི་ཡ་གི་ངོས་ནས་དམིགས་བསལ་གྱི་ཟུར་ཟ་དང་འཕྱ་སྨོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་ཚོ་ལ་བལྟ་བ་ཡིན་ན་ཌོ་ནལ་ཊམ་ཕུ་གིས་དངོས་སུ་ཨ་ནི་ཅིག་ད་ར་ཤི་ཡ་གི་ཐོག་ལ་སྒོ་ཁྲལ་དེ་མ་འཇོག་གི་བར་དུ་ལ་ད་ལྟ་ར་ཤི་ཡ་གི་ཡིན་ན་རྦད་དེ་བྱེད་ངང་ངང་འདྲ་ཅིག་མ་གཏོགས་པའི་གི་ཨ་ནི་ཅིག་མགོ་སྒུར་ཡ་དང་དེ་གི་ལ་ཞེད་ནས་ཨ་ནི་ཁོ་རང་ཚོ་གི་ཡུ་ཁུ་རེན་གི་ཐོག་ལ་དྲག་རྒོལ་མི་བྱེད་ཡ་གི་དེ་འདྲ་གི་ཕྱིར་འཐེན་བྱེད་རྒྱུ་གི་རྣམ་པ་སྤུ་ཙམ་ཅིག་ཐོན་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་དེ་རིང་ཕྱི་ཟླ་7པའི་ཚེས་པ་31ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་ན་ར་ཤི་ཡ་གི་དམིགས་བསལ་གྱི་དཔུང་འཇུག་ཆེན་པོ་ཅིག་དོ་ནེ་ཚིག་གི་ནང་ལོགས་བྱས་ནས་ད་ས་ཆ་ཧ་ལས་པ་གི་བཙན་པོ་ཟེར་གི་རེད་བ། ས་ཆ་གལ་ཆེན་ཅིག་ཁོ་རང་ཚོ་གི་དེ་རིང་བཙན་བཟུང་བྱེད་ཐུབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ས་ཆ་འདི་དོ་ནེ་ཚིག་གི་འོག་ལ་ཡོད་པ་བཅས་ས་ཆ་དེ་གི་མིང་ལ་ ཆ་སིབ་ཡ་ལབ་ཡ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་ས་ཆ་གཞན་དང་མི་འདྲ་བ་གི་དམིགས་བསལ་ཅིག་ཡིན་པ་དེ་འདྲ་བཤད་གི་འདུག་དེ་ཡིན་དུས་ཙམ་པ་དམིགས་བསལ་ཡིན་དགོས་པ་གི་དགོས་པ་རྒྱུ་མཚན་ཅི་རེད་ཟེར་ན། འདི་འདྲ་ཡིན་ན་ས་ཆ་འདི་འདྲ་ཡིན་ན་དམིགས་བསལ་གི་ད་ལྟ་བྱང་ཆིངས་སྒྲིག་འཛུགས་ཡོད་རེད་བ། ནེ་ཊོ་ལབ་ཡ་འདི་གི་དམིགས་བསལ་གི་དམག་གི་བཙན་ས་ཟེར་གི་རེད་བ། དེ་འདྲ་ཅིག་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་རེད། དམིགས་བསལ་གི་མཚོན་ཆ་དེ་འདྲ་ཉར་ས་གི་ད་ལྟེ་བ་ལྟ་བུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་གི་འདུག་ས་ཆ་འདི། དེ་ཙམ་མ་ཟད་པའི་གི་ས་ཆ་འདི་འདྲ་ཡིན་ན་ད་ཡུ་ཁུ་རེན་གི་ཕྱོགས་ལ་ཚུར་ར་ཤི་ཡ་དཔུང་འཇུག་བྱེད་མི་བཅུག་ཡ་གི་གདོང་ལེན་རུ་ཁག་ཟེར་གི་རེད་བ། ད་ཕར་ཕར་རྒོལ་བྱེད་བསྡད་མཁན་གི་ས་ཆ་བཙན་ཤོས་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དམིགས་བསལ་2024ཕྱི་ཟླ་4པ་ནང་ལོགས་ནས་བཟུང་ཨ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ས་ཆ་འདི་དམིགས་བསལ་གྱི་ད་ཡུ་ཁུ་རེན་གྱི་བཙན་ས་ཅིག་བཟོས་པ་དང་དེའི་ནང་ལོགས་ལ་ཁོ་རང་ཚོ་གི་གོ་མཚོན་དང་རོགས་པ་བྱེད་ས་གི་ལྟེ་གནས་ཅིག་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ད་ས་ཆ་ཧ་ལས་པ་གི་གལ་ཆེན་ཅིག་རེད་བསྡད་ཤག་དེ་ཙམ་པ་ད་ས་ཆ་གལ་ཆེན་འདི་འདྲ་ཅིག་ད་རེས་ར་ཤི་ཡ་གི་ལག་པ་ལ་ཤོར་ནས་འདི་འདྲ་ཡིན་ན་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་ད་ཅིག་ཁོ་རང་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་འདི་གི་ཁྲོད་ནས་རྒྱལ་ཁ་ཆེས་ཆེ་ཤོས་ཅིག་ད་མང་པོ་ཁ་ཤས་ཅིག་ཐོབ་ཡོད་པའི་གི་གནས་ཚུལ་རེད། ས་ཆ་གལ་ཆེན་དེ་རེད་དེ། དེ་ཚོ་ནང་ལོགས་ནས་གཅིག་དེ་ད་རེས་ཀྱི་ས་ཆ་འདི་ཡིན་པ་ཟེར་གི་རེད་བ། དེ་འདྲ་གི་བཤད་བསྡད་ཀྱི་འདུག་གཞན་གཅིག་ནས་བཤད་པ་ཡིན་ན་ད་ད་ལྟ་ནུབ་ཕྱོགས་པ་བཤད་རྒྱུ་ཤེས་མཁན་འགའ་གི་Western Analyst ལབ་ཡ་དེ་ཚོ་འགའ་གི་སྔོན་མ་ག་རེ་ལབ་འདུག་ཟེར་དུས་ཙམ་པ་ས་ཆ་འདི་ལ་ཆ་སིབ་ཡ་ལབ་ཡ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་རྩ་བ་ཉིད་ནས་ཕམ་ཁ་རྒྱག་མི་ཐུབ་ཡ་གི་འདི་འདྲ་གི་ས་ཆ་ཅིག་རེད་ཟེར་ནས་ད་དེ་འདྲ་གི་ཁོ་རང་ལ་དམིགས་བསལ་གི་ཅི་ཟེར་གི་རེད་གོ་མིང་འདྲ་ག་རེ་བཏགས་འདུག་ཟེར་དུས་ཙམ་པ། ད་ར་ཤི་ཡ་གི་རྩ་བ་ཉིད་ནས་ཕམ་པ་རྒྱག་མི་ཐུབ་ཡ་གི་བཙན་ས་དེ་འདི་རེད་ཟེར་ཡ་ཅིག་ཡོད་ར། Impregnable ལབ་ཡ་ད་དེ་འདྲ་གི་ས་ཆ་དེ་རེད་ཟེར་ཡ་གི་ས་ཆ་བཙན་པོ་དེ་འདྲ་ཅིག་ལ་ངོས་འཛིན་བྱས་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་སྟབས་མ་ལེགས་པ་ཅིག་ལ་དེ་རིང་ཨ་ནི་ར་ཤི་ཡ་གི་ལག་པ་དུ་ས་ཆ་དེ་ཤོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་ད་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ལས་པ་གི་ས་ཆ་གལ་ཆེན་ཅིག་ཤོར་བ་དང་། ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་རྒྱལ་ཁ་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་ཡུ་ཁུ་རེན་ནང་ལོགས་ལ་ཡིན་ན་དམིགས་བསལ་གི་ནང་གི་ཟིང་འཁྲུག་ཆེན་པོ་ཅིག་འགྲོ་བཞིན་པའི་དེ་འདྲ་རེད། ད་དེ་གཙོ་བོ་དེ་འདྲ་ཡིན་ན་སྔོན་མ་ཁོ་རང་ཚོ་གི་ད་ལྐོག་ཟ་རུལ་སུངས་དང་དེ་འདྲ་གི་ཞིབ་འཇུག་བྱེད་མཁན་གི་ད་རང་དབང་ཅན་གི་སྡེ་ཚན་དེ་འདྲ་གཉིས་ད་མེད་པ་བཟོས་ནས་དེའི་གི་ཐོག་ལ་ད་ཁོ་རང་ཚོ་གི་དམིགས་བསལ་གི་མི་སྣ་དེ་འདྲ་ཅིག་བསྐོས། ག་རེ་ལབ་དགོས་རེད། གྱོད་གཏུག་མཁན་དེ་འདྲ་ཅིག་བསྐོས། འདི་གི་སྟངས་འཛིན་བྱེད་རྒྱུ་བྱས་སོང་བ། ད་དེ་བྱས་ནས་ནང་ལོགས་ལ་ཟིང་ཆ་ཆེན་པོ་ཅིག་གཞུང་ལ་ངོ་རྒོལ་ཆེན་པོ་ཅིག་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་ད་ལྟ་འདི་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་རང་དབང་ཅན་གྱི་སྡེ་ཚན་འདི་གཉིས་བསྐྱར་དུ་སླར་གསོ་དགོས་པ་ལ་ད་དེ་འདྲ་གི་རྙོག་གླེང་ཆེན་པོ་ཅིག་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཙམ་པ་གནད་དོན་དེ་འདྲ་དེ་འདྲ་ཡི་ཐོག་ནས་རྒྱས་བཤད་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་གནས་ཚུལ་གསར་པ་ཤེས་རྒྱུ་དང་སློབ་ཤེས་འོང་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།